ན་ཟེར་ལབ། དེ་ག་འདྲས་བརྒྱབ་ན་མཁན་རིན་པོ་ཆེ་གིས་ཅིག་སློབ་སྟོན་ཅིག་གནང་ན་ཟེར་ལབ། ཨ་ལེ་ལེ། ལགས། དེ་ངའི་སློབ་སྟོན་ཞེ་དྲག་ཅིག་ཤེས་ཀྱི་མ་རེད་ད་དེ་ཚོ། ལས་ཤུགས་བྱས་ནས་སྤྱིར་བཏང་ད་ང་ཚོ་ནང་པའི་ཆོས་ཚུལ་ཆ་བཞག་ནས་ཆོས་བྱེད་མ་བྱེད་རང་དབང་རེད། ལགས་སོ་ལགས་སོ། ཆོས་ག་རེ་བྱེད་མི་བྱེད་རང་དབང་རེད། བཅོམ་ལྡན་འདས་ཀྱིས་གྲྭ་པ་བྱེད་ཤོག་གསུངས་ཡོད་མ་རེད། ཨ་ནེ་བྱེད་ཤོག་གསུངས་ཡོད་མ་རེད། ཡིན་པ་ཡིན་ན་ཡང་ཐར་པ་ཟེར་མཁན་ཅིག་འདོད་ཀྱི་འདུག་ན། ལགས་སོ། གཏན་དུ་བདེ་བ་ཐོབ་ཡག་གི་ཐར་པ་ཟེར་མཁན་ཅིག་འདོད་ཀྱི་འདུག་ན་ཆོས་བྱེད་དགོས་ཀྱི་རེད། ལགས་སོ། ཐར་པ་ཟེར་མཁན་ཅིག་མ་འདོད་པ་བྱས་དེ་འདྲ་ཡིན་ན་ནི་ཆོས་བྱེད་དགོས་ཡག་ཅིག་ཡོད་མ་རེད། ལགས་སོ། བྱས་པ་ཡིན་ཙང་ཨ་ནི་ད་འདི་ཚོ་འགྲེལ་བཤད་རྒྱབ་པ་འདུག་ག་འདྲ་རྒྱབ་དགོས་ཟེར་ན། ཆོས་བྱས་ན་ཨ་ནི་ག་རེ་ཡོད་རེད་ཟེར་ན། ཚེ་འདིའི་ཨ་ནི་བུ་གའི་གི་ལམ་སང་གི་ཅིག་བདེ་སྐྱིད་ཕུན་སུམ་ཚོགས་ཡག་འདྲ་པོ་ཅིག་དེ་འདྲའི་གི་ལམ་སང་དམིགས་ཡུལ་ཅིག་མ་རེད། ང་ཚོ་དེའི་གི་ལས་ཐུག་ཉིན་ཅིག་དང་ཉོན་མོངས་པའི་དབང་གིས་སྐྱེ་ཤི་རྐྱང་རྒྱུན་མ་ཆད་པ་ཅིག་འཁོར་བསྡད་པ་འདི་ད་དེ་ཅིག་ག་རེ་ཟེར་དགོས་རེད། འདོད་ཀྱི་མི་འདོད་ན་ད་མི་འདོད་པའི་གི་དེའི་གི་ག་རེ་ཟེར་དགོས་རེད་ད། ཁ་གཏད་དུ་མ་སོང་ཅིག་དེའི་གཉེན་པོ་དུ་མ་སོང་ཅིག་ཆོས་བྱེད་དགོས་རེད་མ་གཏོགས་ཅིག་གིས་གཞན་པ་སུ་གཅིག་གིས་དེ་ཅིག་སྔགས་ཀྱིས་ཕན་གྱི་མ་རེད། མཚོན་ཆ་རྡུལ་ཕྲན་སོགས་པས་ཕན་གྱི་མ་རེད། དེ་འདྲའི་འདོད་བསྡད་པ་དེ་ལ་ག་རེ་བྱེད་དགོས་ན་ཆོས་རང་གི་ཆོས་སེམས་ཀྱི་ཨ་ནི་ཉེས་སྐྱོན་ཕར་དྲི་མ་ཕར་སེལ་བྱེད་དེ་ཕར་དག་བྱེད་ཀྱི་གཉེན་པོ་བསྟེན་ནས་ཕར་དག་ནས་ཡར་འགྲོ་དགོས་རེད་མ་གཏོགས་དེ་ལ་གཞན་པའི་ཕན་ཐོགས་ཟེར་མཁན་ཡོད་མ་རེད། དེ་ཡིན་ཙང་ཨ་ནི་ད་ཚེ་འདིའི་ག་རེ་ཟེར་དགོས་རེད་ད་ང་ཚོ། འདི་སྐྱིད་པོ་གཅིག་དང་ཚེ་འདི་ལ་ཆ་བཞག་ན་སྐྱིད་པོ་གཅིག་དང་སྡུག་བསྔལ་མི་འདོད་པ་གཅིག་དང་བདེ་བ་འདོད་པ་གཅིག་འབུ་སྲིན་ཚོ་གཅིག་རེད་ཡོད། དེ་ཡིན་ན་སེལ་བྱེད་ཀྱི་ཐབས་འདྲ་པོ་དེ་ད་ཆོས་རང་བྱས་ནས་མ་གཏོགས་གཅིག་གིས་དེ་འདྲའི་ཞེ་དྲག་ཡོད་མ་རེད། ད་གང་ཅི་མདོར་བསྡུས་བསྡུས་ན་བདེ་བ་འདོད་ཀྱི་འདུག་ན་ར་ཆོས་བྱེད་དགོས་ཀྱི་འདུག་གཏན་དུ་བདེ་བ་འདོད་ན་ཚེ་འདིའི་བདེ་སྐྱིད་ཙམ་ལ་གཏན་དུ་བདེ་བ་འདོད་ན་ཆོས་ཙམ་བྱེད་དགོས་ཀྱི་འདུག་གཏན་དུ་བདེ་བ་མི་འདོད་ན་ནི་ག་ག་རེད། ཨ་ནི་དེ་བདེ་བ་འདོད་ཀྱི་འདུག་ན་ནི་ཆོས་རང་ཅིག་བྱས་ན་དེ། དེར་ཅིག་ཁེ་ཕན་ཆེ་རྒྱུ་དང་མ་འོངས་པ་ལ་ནི་ད་ང་ཕན་ཐོགས་ཆེ་ཕན་ཐོགས་སྐྱེ་བ་འདྲ་པོ་ཅིག་རྒྱུ་མ་རེད། ཨ་ནི་ཅིག་ལས་དང་ཉོན་མོངས་ཀྱི་གཞན་དབང་ཅན་དུ་སྐྱེ་བ་ལེན་མ་དགོས་པ་དེ་འདྲའི་གང་ལྟར་ཆོས་སེམས་ཀྱི་བའི་ཉེས་སྐྱོན་སེལ་ཡག་གི་ཆོས་དེ་མ་བྱས་པ་ཐབས་མེད་པ་ཅིག་ཆགས་ཀྱི་ཡོད། དེ་འདྲ་བཤད་རྒྱག་དགོས་འདུག་ལགས་སོ། ཐར་པ་འདོད་པ་མི་ལགས་འོང་། ཐར་པ་འདོད་ཀྱི་ཡོད་ན། གཏན་དུ་གི་བདེ་བ་འདོད་ཀྱི་ཐར་པ་འདོད་ཀྱི་ཡོད་ན། ལགས་འོང་། ཆོས་བྱས་ན་ཕན་ཐོགས་ཆེན་པོ་ཡོང་གི་རེད། ལགས་འོང་། དེ་བྱེད་པ་ལ་ཡང་ལམ་སང་ཆོས་བྱེད་དགོས་རེད། དེ་འདྲས་ཀྱི་འགྲེལ་བཤད་བརྒྱབ་པ་ཡིན་ན་ཕན་ཐོགས་ཡོང་མ་རེད། ལགས་འོང་། ལགས་སོ། དཔེར་ན་ང་ཚོ་ག་རེ་ཟེར་རེད་ད་ཅིག་ག་རེ་ཟེར་རེད་ན་ཟུག་འདྲ་པོ་ཅིག་ཡོད་པ་ཡིན་ན། ལགས་འོང་། ཨ་ནི་ཕ་གི་ལམ་སང་དེ་བིར་སྨན་འདྲ་པོ་ཅིག་བརྒྱབ་བྱས་ན་ཟུག་དེ་འཕྲལ་དུ་ཕྲན་བུ་འདྲ་པོ་ཅིག་ལམ་སང་བཅག་བཞག་པ་ཡིན་ན་དེ་ཕན་ཐོགས་གང་ཡང་ཡོང་གི་མི་འདུག་ག་ལགས་འོང་། ནད་དེ་ག་པར་འདུག་ཕུགས་ཀྱི་ན་ཟུག་གི་གཙོ་བོ་དེ་རྩད་བཅད་ནས་དེའི་སྨན་ལ་དེའི་སྨན་བསྟེན་དགོས་ན་ནི་ནད་ཅིག་དྲག་པ་ཡིན་ན་བརྟན་པོ་ཡག་པོ་ཅིག་དྲག་ཅིག་འདུག་ག་ལམ་སང་བིར་སྨན་འདྲ་པོ་ཅིག་བརྒྱབ་ཅིག་བྱས་བཞག་ན་ཕན་ཐོགས་མི་འདུག་ག་འོ་དེ་ནང་བཞིན་གྱི་ཨ་ནི་ཆོས་ཟེར་མཁན་དེ་ང་ཚོ་གི་སྡུག་བསྔལ་གྱིས་མནར་བསྡད་མཁན་དེ་མི་གི་ནད་དང་འདྲ་བའི་སྡུག་བསྔལ་གྱིས་མནར་བསྡད་མཁན་འདི་ནི་ཁོ་ལ་སྨན་འདྲ་པོ་དེ་ཕུགས་ཀྱི་ན་ཚ་དེ་ ཕུགས་ཀྱི་ན་ཚ་དེ་རྩད་ཆོད་པའི་ཐོག་ནས་སྨན་འདུན་བཏང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་དེ་གཅིག་པ་རེད། ལགས་སོ། ད་འཕྲལ་གྱི་སྡུག་བསྔལ་འདྲ་པོ་ཡོད་རེད་བ་ང་ཚོ་ལ། དེ་ཡིན་ན་ད་ལྟ་འདྲ་པོ་ན་ཟུག་དང་གཞན་ཡང་སེམས་མ་སྐྱིད་པའི་གནས་སྟངས་ག་འདྲས་ཀྱི་ཆགས་པ་ཡིན་ན་ཡང་ཨ་ནི་དེ་ག་རེ་ཟེར་རེད་ད་དེ་མི་འདོད་པ་ད་སྔ་མ་སྔ་མ་འདྲ་པོ་ཅིག་ང་རང་གི་ཅིག་ལས་ངན་པ་བསགས་པའི་འབྲས་བུ་རེད་བསམ་བསམ་འདྲ་ཅིག་དང་ད་དེ་ཞི་བྱེད་ཀྱི་སྡུག་བསྔལ་གང་ལ་སྡུག་བསྔལ་འདྲ་པོ་ཅིག་བྱས་དེ་ནི་ཕན་ཐོགས་ཡོད་མ་རེད། སེམས་ཡག་པོ་ཡང་པོ་བྱས་ད་ག་རེ་ཡིན་ན་ངའི་ལས་རེད། ངའི་ལས་འདི་མྱོང་བ་ལ་ཨ་ནི་ཕ་གི་ང་རང་མ་གཏོགས་སུས་ངས་བསགས་ཀྱང་མྱོང་བ་རེད། ཡིན་པ་ཡིན་ན་ཡང་ད་ཅིག་ང་རང་གཙོས་པའི་ལས་འདི་མགོ་འདྲ་པོ་ཅིག་འདྲ་བ་ཡིན་ན་མགོ་འདི་ན་མཁན་གྱི་ལས་ག་ཚད་བསགས་ཡོད་ན་ངས་དོན་དུ་སྨན་པ་བྱས་ནས་དེ་འདྲ་བྱས་ནས་གཏོང་ལེན་འདྲ་པོ་ཅིག་སྒོམ་བྱས་པ་ཡིན་ན་ན་ཚ་ཡི་ཅིག་དེ་ཙམ་གྱིས་མི་ཡོང་བ་དང་སེམས་ལ་གུ་ཡངས་པོ་དེ་འདྲས་ཀྱི་ཕན་ཐོགས་ཡོད་རེད། ཨོ་ཁེ། ད་དེ་རེད་ག་ཚོད་ཨོ་དེ་ད་ཁྱེད་ནས་ཞུ་ཡ་ཙམ་འདུག་རེད་བ། དེ་སྐོར་དེ་འདྲ་བྱས་ཨ་ནི་རྟག་པར་ད་རིན་པོ་ཆེ་གི་ཆོས་ཚོགས་ཀྱི་དབུ་ཁྲིད་པའི་རིན་པོ་ཆེ་གི་ཆོས་ཚོགས་ཀྱི་ཕྱག་ལས་གནང་མཁན་ཚོ་ཨ་ནི་ད་ཕ་གི་དཔེ་མི་སྲིད་སེམས་ཅན་མང་པོ་ཅིག་ལ་ཕན་ཐོགས་བྱུང་ཡོད་རེད། ལགས་སོ། རྗེས་སུ་ཡི་རང་དང་བསྔགས་བརྗོད་ཡོད། ལགས་སོ། དེ་ཙམ་དུ་མ་ཟད་པའི་ཅིག་འདུ་བ་ཡང་ཡང་སྤེལ་བྱས་བསྙེན་བཀུར་ཞུ་ཡག་འདྲ་པོ་དང་དགོན་པའི་གནས་སྟངས་ཀྱི་གཟིགས་ཡག་དང་ཅིག་བསྙེན་བཀུར་འདྲ་པོ་ཞུ་ཡག་ཡང་ཡང་དེ་ཤོག་ཞུས་ནས་དེ་འདྲས་ཅིག་གནང་གི་ཡོད་རེད། བཀའ་དྲིན་བླ་མེད་ཆེ། ལགས་སོ། ཐུགས་རྗེ་ཆེ། ད་རིན་པོ་ཆེ་གི་ཕྱག་ལས་སྔ་མ་ཡི་ཨ་ནི་ཕ་གི་སྤྱིར་བསྟན་པ་ཡང་སྒོས་ཀྱི་རྗེ་རིན་པོ་ཆེ་ལྷག་པར་ཨ་ནི་ཕ་གི་ཅིག་ཡུལ་མི་དང་ཅིག་ཕན་ཐོགས་ཡོང་མཁན་ཚོའི་ཕྱག་ལས་རྒྱ་ཆེན་པོ་དེ་འདྲ་གནང་བ་རེད། ཐུགས་རྗེ་ཆེ། ཨ་ནི་ཚོགས་མི་ཚོ་ཡིན་པ་ཡིན་ན་ཡང་ཅིག་དེ་འདྲ་དེ་བཞིན་གྱི་རིན་པོ་ཆེ་གི་ཅིག་ག་རེ་གི་གསུང་ན་བཀོད་ཇུས་ཟེར་ན་མི་འདུག་བཀོད་ཇུས་ཟེར་ན་མི་འདུག་དེ་འདྲའི་ཅིག་ཡོད་ལ། གང་གཟབ་གཟབ་གནང་བ་དེ་བཀའ་དྲིན་ཆེ། ང་ཚོའི་ངོས་ནས་ད་ཅིག་ཐུགས་རྗེ་ལེགས་འབུལ་ཕུལ་གཏོང་ཡག་གལ་ཡོད་མ་རེད། གྲྭ་པ་དམངས་དང་ང་རང་ངོས་ནས་བྱས་པ་ཡིན་ན་རིན་པོ་ཆེ་གི་མཛད་རྗེས་དེ་ཚོ་བྱ་བ་ལམ་ལྷོང་མཐར་ཕྱིན་ཡོང་ཡག་དེ་འདྲ་ང་ཚོས་སྨོན་ལམ་ཞུ་ཡག་མ་གཏོགས་གཞན་པའི་ཅིག་གལ་མེད། དུས་རྟག་ཏུ་ང་ཚོ་གྲྭ་པ་དམངས་རེ་གང་གི་ཆ་ནས་རིན་པོ་ཆེ་གི་ཆོས་ཚོགས་རིན་པོ་ཆེ་དབུས་པའི་ཆོས་ཚོགས་ཀྱི་ཚོགས་མི་ཡོངས་སུ་པའི་བྱ་བ་ལམ་ལྷོང་དེ་ཚོ་གཞན་ཕན་གྱི་བྱ་བ་ལམ་ལྷོང་དེ་ཚོ་མཐར་ཕྱིན་ཡོང་ཡག་སྨོན་འདུན་ཞུ་གི་ཡོད། མི་འདུག་དེ་རིན་པོ་ཆེ་གིས་དེ་ད་ཁ་ཤས་ཤིག་གིས་ག་རེ་ཟེར་ན། གཙོ་བོ་འདྲ་པོ་དེ་ད་ནང་པའི་ཆོས་ཚུལ་དབང་དུ་བྱས་པ་ཡིན་ན་རང་སོ་སོ་ཅིག་དེ་ལ་ཅིག་དབང་ལུང་མན་ངག་ག་འདྲས་ཅིག་ཞུས་པ་ཡིན་ན་དེ་ཞུས་ཚར་བའི་འོག་ཏུ་དེ་ཨ་ནི་བི་གའི་བླ་མ་བསྟེན་དགོས་ཡོད་རེད། བླ་མ་བསྟེན་དགོས་ཡོད་རེད། དེ་མ་བསྟེན་པ་ཡིན་ན་ཨ་ནི་རིན་པོ་ཆེ་ལ་སྐུ་གྱོང་གི་ཆགས་ཡག་ཡོད། རིན་པོ་ཆེས་གཙོས་པའི་ད་བླ་མ་ག་འདྲས་ཅིག་བསྟེན་པ་ཡིན་ན་དེ་ལ་སྐུ་གྱོང་ཆགས་ཡག་གང་ཡོད་མ་རེད། རང་ཉིད་ཨ་ནི་བི་གའི་གྱོང་ཆེན་པོ་ཅིག་ཆགས་ཀྱི་ཡོད་ཡག་རེད། དེ་ཚོ་དེ་གསུངས་ཡོད་རེད། དང་པོ་ག་ལེ་དེ་དུས་མ་ཞུས་ན་ཚང་ས་ཁ་ཤས་ཆད་འགྲོ་འདུག་ར། རེད། དེ་བླ་སློབ་བར་གྱི་ཅིག་དམ་ཚིག་སྲུང་ཡག་དེ་གལ་ཆེ་ཤོས་ཅིག་ཆགས་ཡོད་རེད། དམ་ཚིག་ཟེར་ཡག་དེ་སྐད་དུ་ས་མ་ཡ། ས་མ་ཡ་ཟེར་ཡག་དེ་ག་རེ་ཟེར་ཡོད་རེད་ཟེར་ན། ད་ཅིག་དམ་ཚིག་སྲུང་ན་ཨ་ནི་བི་གའི་མཆོག་དང་ཐུན་མོང་གི་དངོས་གྲུབ་འབྱུང་ཡོང་མཁན། དམ་ཚིག་མ་སྲུང་པ་ཡིན་ན་ཨ་ནི་སྲེག་པར་བྱེད་ཟེར། ད་དམྱལ་བའི་མེ་ལ་སོགས་པ་ས་སྲོད་ཀྱི་སྡུག་བསྔལ་མྱོང་ཡག་དེ་འདྲས་ཀྱི་པ་ཉེས་དམིགས་དེ་འདྲས་གསུངས་ཡོད་རེད། ཉེས་དམིགས་ཆེ་ཤོས་དེ་འདྲས་གསུངས་ཡོད་རེད། དེ་འདྲས་རྣམ་པ་ཚོ་ཡོད་ཡོད་མ་རེད་ལ། ཨ་ནི་མེད་པ་དེ་སྟོང་སྟོང་བྱས་བཞག་ན་རང་གི་རྒྱུད་ལ་ཡོན་ཏན་ག་རེ་སྐྱེ་མི་སྐྱེ་འདྲ་བ་དེ་ཨ་ནི་གཙོ་བོ་དམ་ཚིག་དང་ཨ་ནི་བི་གའི་དད་པ་ལ་རག་ལས་པ་རེད། དད་པ་དཀར་ཆོས་ཐམས་ཅད་སྔོན་དུ་འགྲོ་ཟེར་ཡ་རེད། དད་པ་ས་གཞི་ལྟ་བུ་རེད། ས་གཞི་ལ་སྟོན་ཐོག་སྐྱེ་བ་ལ་དད་པ་དགོས་རེད། དད་པ་མེད་ན་ཨ་ནི་ཡོན་ཏན་རིན་པོ་ཆེ་གོང་མ་སྐྱེ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་རྣམ་པ་ཚོ་ནི་ཞེ་དྲག་ཡག་པོ་འདུག་ཡི་རང་ཡོད། ལགས་སོ། ད་མདོར་ན་བཀའ་ཆད་ང་རང་ཚོ་གི་བདེ་སྡུག་ག་རེ་ཡིན་ནའི་རྒྱུ་དེ་སྔོན་དུ་འགྲོ་དགོས་ཡོད་རེད་པ། ལགས་སོ། རྒྱུ་ག་འདྲས་ཅིག་ན་དེ་སྔོན་དུ་འགྲོ་དགོས་རྒྱུ། འབྲས་བུ་བཟང་ངན་ག་འདྲས་ཅིག་ན་རྒྱུ་དེ་སྔོན་བཟང་ངན་སྔོན་ལ་འགྲོ་དགོས་རྒྱུ་གལ་ཆེན་པོ་རེད། ད་ཅིག་རྒྱུ་མི་དགེ་བ་འདྲ་བོ་ཅིག་འདྲ་མི་འདྲ་མང་པོ་སོང་བ་ནི་འབྲས་བུ་སྡུག་བསྔལ་དེ་ཕལ་ཆེར་གདོན་མི་ཟ་བ་ཡོང་རྒྱུ་རེད། རྒྱུ་བཟང་པོ་འདྲ་བོ་ཅིག་དང་ཚེ་འདི་ལ་ཡང་བཟང་པོ། མི་ཡི་བཟང་སྤྱོད་ཡང་བཟང་པོ། ད་ག་ནང་བཞིན་དགེ་བ་བཟང་པོ། ད་ག་ནང་བཞིན་ཚེ་ཕྱི་མའི་གི་དོན་དག་ཡོང་གི་རེད། རྒྱུ་ལ་བསླབ་དགོས་ཀྱི་རེད། ད་གང་ཅི་རྣམ་པ་ཚོ་དུས་རྟག་ཏུ་དངོས་གནས་དྲང་གནས་ཀྱི་རྒྱུ་བཟང་པོ་ལ་བསླབ་མཁན་གྱི་གཞི་ཅིག་རེད་དེ་ཡོད་རེད། ད་གཙོ་བོ་འདྲ་བོ་དེ་རྒྱུ་ལ་བསམ་བློ་གཏོང་རྒྱུ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཐུགས་རྗེ་ཆེ། Thank you. ཐུགས་རྗེ་ཆེ། ད་དེ་ནི་ཞུ་དེ་ཞུ་ཡ་མེད། དེ་ཡང་ཡང་མཇལ་སོང་། ལགས་སོ། དགའ་པོ་བྱུང་། ཨ་ནི་ཡིན་ལ་ཡང་དེ་ནས་མཇལ་ཡག་གི་སྨོན་ལམ་ཡོད། ལགས་སོ། ཨ་ནི་རྣམ་པ་ཚོ་གི་ཕ་གི་ཅིག་ད་འདི་བ་ཕེབས་ནས་དགེ་རྩ་གང་མིན་དེ་སྒྲུབ་པ་དེ་ཚོ་ཆུད་མི་ཟ་བ། ཨ་ནི་ཕ་གི་ད་བར་རང་གི་རྒྱུད་ལ་བསྔོ་ཡག་དེ་འདྲས་ཟེར་ནས་སྨོན་ལམ་རྒྱག་གི་ཡོད། ཐུགས་རྗེ་ཆེ། ལགས། ད་དེ་ངས་དམིགས་བསལ་སྐད་དྲན་གྱི་མི་འདུག་ཟེར་བ་རིན་པོ་ཆེ། ལགས་སོ། ཧ་ལས་པའི་ཆོས་ཕྱོགས་ཐོག་དང་དེ་འདྲ་གང་གི་ཆ་ནས་སྐུ་ཡོན་ཆེན་པོ་རེད། དེའི་གི་ཅིག་ག་རེ་ཟེར། རོང་ད་ཙམ་མ་སོང་ཞིག་ཞུ་ཡག་གི་ང་ལ་དེ་ཙམ་གྱི་དེ་འདྲའི་ཞུ་སྤོབས་པ་གང་ཡོད་མ་རེད། ཡིན་པ་ཡིན་ན་ཡང་ད་ཅིག་ཡང་དེ་བ་ཅིག་ཕན་ཚུན་ཕན་ཚུན་ཐལ་ཕྲན་བུ་གི་ཅིག་གི་རེ་སྐུལ་འདྲ་ཅིག་ཕར་ཚུར་ཞུ་ཡག་ཡོང་སྲིད་ཀྱི་ཅིག་དེ་ཚོ་ང་རས་གང་ཐུབ་ཐུབ་ཅིག་ཞུ་བསམ་ཡག་གི་འདོད་པ་ཡོད། ལགས་སོ། ད་དེ་ཐོག་མ་ང་ཚོ་དེ་བ་གླིང་བྲོ་ལ་ནི་ཧ་ལས་པའི་ཐབས་སྐྱོ་པོ་རེད། ལགས་སོ། ཡིན་པ་ཡིན་ན་ཡང་དེ་རིན་པོ་ཆེ་ཡ་དེ་ཙམ་གྱི་དེ་སྐབས་ལ་ཡ་སློབ་གཉེར་གནང་བཞིན་པའི་སྐབས་དེ་རེད་མ་གཏོགས་དེ་ཙམ་གྱི་དཔལ་འབྱོར་འདུ་འགོད་དེ་འདྲས་ཀྱི་དེ་ཡོད་མ་རེད། ཡིན་པ་ཡིན་ན་ཡང་ད་ཅིག་ང་རང་ཚོ་གི་ཅིག་སེམས་ཤུགས་དེ་ཅིག་སྐྱེས་ནས་ང་ཡིན་ནའི་ཁང་པ་དེ་ཚོ་རྒྱག་ཡག་གི་ཐོག་ལ་ཡ་ཅིག་བཀོད་ཇུས་གཏོང་ཡག་གི་དེ་ཚོ་བྱས། རིན་པོ་ཆེ་ཡིན་ན་ཡང་དེ་ཚོའི་ཐོག་ལ་ཁམས་ཚན་དེ་ཚོའི་ཐོག་ལ་ཡ་ཐུགས་ཁུར་ད་ཆེན་པོ་ཅིག་བཞེས་ནས་ཨ་ནི་ད་ལྟ་ཁམས་ཚན་གྱི་ད་ཅིག་འདུ་ཁང་ཟེར་ན་མི་འདུ་ཁང་གི་གྲྭ་ཚང་ཕུན་སུམ་ཚོགས་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། འདུ་ཁང་གི་དེ་ཨ་ནི་རིན་པོ་ཆེའི་ངོས་ནས་ཡ་ཞེ་དྲག་གི་ཐུགས་ཁུར་ཆེ་བསྐྱེད་བྱས་བྱས་རིན་པོ་ཆེའི་སྐུ་ངལ་ཞེ་དྲག་བསྐྱོན་ཡོད་རེད། ཕྱག་ལས་ཐོན་པའི་མ་གནང་ས་ལ་ས་ཕག་དང་ཅིག་ཞི་མ་ད་གང་དེ་ད་གང་དེ་རྩུབ་པོ་རིགས་བྱེད་པ་དང་ལས་ཀ་རྩུབ་པོ་རིགས་ལ་ཕྱག་ལས་མ་ཆགས་ནས་ད་སེམས་ཤུགས་བསྐྱེད་ནས་དེ་འདྲས་བྱས་ནས་ཡ་གནང་དེ་ངས་ཧ་ལས་པའི་གི་དེ་བྱིན། ལགས་སོ་ལགས་སོ། རྒྱ་ཆེན་པོ་བྱིན། ལགས་སོ་ལགས་སོ། ད་དེའི་ཐོག་ལ་ང་དམིགས་བསལ་ཞུ་ཡག་ཅིག་མི་འདུག་ད། ཡིན་པ་ཡིན་ན་ཡང་ད་ཅིག་སྐུ་ཟེར་མཁན་དེ་བཞེངས་དུས་བ་ལ་ད་ག་རེ་བྱས་ཡོད་ན་ཀུན་སློང་བཟང་པོ་ཅིག་འཁྱེར་ནས་སྐུ་དེ་བཞེངས་པ་ཡིན་ན་ཨ་ནི་སྐུ་ཡི་བསོད་ནམས་དཔག་ཏུ་མེད་པ་བསགས་ཡག་གི་དཔེ་གང་ཅི་དེ་ཆགས་ཀྱི་ཡོད་རེད། གང་ཅི་ང་ཚོ་ནང་པའི་ཆོས་ཚུལ་ནང་ལ་ཡང་ད་ཆོས་ཚུལ་མང་པོ་ཡོད་རེད། ཁ་ཤས་ལ་སྐུ་དགོས་ཀྱི་ཡོད་མ་རེད། ང་ཚོ་ནང་པའི་ཆོས་ཚུལ་ལ་གཙོ་བོ་སྐུ་གསུང་ཐུགས་རྟེན་བྱས་ནས་དེ་གསུམ་དེ་ཨ་ནི་ཕ་གི་ད་ལྟ་ད་ང་ཚོ་མཎྜལ་རྟེན་གསུམ་ཟེར་ཡང་སྐུ་གསུང་ཐུགས་ཚེ་རིང་པོ་དང་ཨ་ནི་ཕ་གི་ཅིག་ནད་མེད་བདེ་ཐང་དང་ཕྱི་མ་ཨ་ནི་ཕ་གི་ཅིག་ཐར་པའི་ལམ་གྱི་ཕ་གི་ས་བོན་བཞག་ཐུབ་ཡག་གི་དེ་འདྲས་ཀྱི་ནུས་པ་ལ་བརྟེན་ནས་སྐུ་གསུང་ཐུགས་རྟེན་གསུམ་རྒྱག་དགོས་ཡག་འདྲ་པོ་དང་ད་ག་ནང་བཞིན་གྱི་སྐུ་བཞེངས་དགོས་ཡག་འདྲ་པོ་དང་ད་ག་ནི་ཕ་གི་ནང་བཞིན་གྱི་མཆོད་རྟེན་བཞེངས་དགོས་ཡག་ད་ག་ནང་བཞིན་གསུང་རབ་པར་སྐྲུན་བྱེད་དགོས་ཡག་དེ་ཚོ་གང་གི་དེ་ནི་ཕ་གི་ཅིག་ཆོས་ཚོགས་ད་ཅིག་བསོད་ནམས་ཆེན་པོ་བསགས་ཡག་གི་ནི་རྒྱུ་ཡི་གཙོ་བོ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་རྣམ་པ་ཚོ་དེ་འདྲའི་བཞེངས་པ་དེ་འདི་ནས་ཀུན་སློང་བཟང་པོ་ཅིག་འཁྱེར་བྱས་དེ་འདྲའི་བཞེངས་པ་བསོད་ནམས་དཔག་ཏུ་མེད་པ་བསགས་རྒྱུ་ཡིན་པ་དེ་གདོན་མི་ཟ་བ་རེད། ཨ་ནི་དེ་ཚོ་ཐོག་ལ་ཕར་ལམ་ལྷོང་ཡོང་གི་ང་ཚོའི་ཐོག་ནས་ཕར་སྨོན་ལམ་ཞུ་ཡ་མ་གཏོགས་གང་མི་འདུག་ལགས། ད་དེ་ལྟར་རིན་པོ་ཆེ་ལ་གཏོང་ཡ་ཡང་བྱེད་ཀྱི་ཡོད་རེད། དེ་ལ་ལྷག་པ་ཞུ་ཡ་ཅང་མི་འདུག་གཙོ་བོ་འདྲ་པོ་དེ་ད་ རིན་པོ་ཆེ་ཐུགས་མཉེས་ཡ་ལ་རིན་པོ་ཆེ་དགོངས་པ་འདྲ་པོ་དེ་ག་རེ་དགོངས་རེད། དགོངས་གཞི་ག་རེ་འདུག་དེ་ཨེ་ནི་སྒྲུབ་པ་བྱེད་དགོས་རེད། དགོངས་གཞི་འདྲ་པོ་ཅིག་ཡོད་པ་གང་ཞིག་ལ་ཡང་དེ་ལུགས་ཏུ་དེ་ལ་རྒྱབ་འགལ་འདྲ་པོ་ཅིག་བྱས་པ་ཡིན་ན་ནི་རིན་པོ་ཆེ་ཐུགས་ཀྱིས་སྤྲོ་གི་མ་རེད། མཉེས་ཀྱི་མ་རེད། འདི་ཀྱང་གཙོ་བོ་འདྲ་པོ་དེ་སོ་སོ་སོ་བླ་མའི་གི་ཅིག་ད་གནས་སྐབས་ཅིག་ལ་དེ་འདྲའི་ད་གནང་ཡག་ཡོད་ཀྱི་མ་རེད་བསམ་བསམ་འདྲ་ཡོད་སྲིད་རེད། དེ་ཡིན་ན་ཡང་དེ་ཕར་དེ་གཞུག་ལ་འབྲས་བུ་བཟང་པོ་ཡོང་ཡག་དེ་འདྲ་ཡོང་སྲིད་པ་རེད། དེ་ཚོ་ད་གང་ཅིའི་དགོངས་གཞི་ག་འདྲ་བྱུང་ན་དེ་འགྲུབ་ཡག་གལ་ཆེན་པོ་རེད། ལགས་སོ། ལགས་འོང་། རང་གསལ་པོ་དྲན་གྱི་མི་འདུག་ལགས་སོ། ཡིན་ན་ཡང་85ཙམ་ཡིན་པ་ཡོད། ལགས་སོ། ང་ཚོ་ཚོད་དཔག་འདྲ་པོ་བྱས་ན་གསལ་པོ་གསལ་པོ་དྲན། 85ཡས་མས་ལ་ཕེབས་བྱས་ནི་དེ་བར་གྱི་སློབ་གཉེར་གང་ལ་གང་འཚམ་གནང་བ་རེད། སྔགས་ཕྱོགས་ཀྱི་དུས་གསན་བསམ་དེ་གང་མི་དེ་འདྲ་གནང་བ་རེད། ལགས་སོ། ཕལ་ཆེར་རིན་པོ་ཆེ་ཕེབས་དུས་དེ། གཅིག་དེ་གཉིས་ཀྱི་དྲན་གྱི་མི་འདུག་མཛད་རྣམ་དེ་ཚོ་ནང་ལ་ཡོད་སྲིད་ཀྱི་རེད། དེ་ཡིན་ན་ངས་རོབ་རོབ་བྱས་ན་85ཡས་མས་ཅིག་ལ་ཕེབས་ཡོད། དང་པོ་བསམ་ཚུལ་གཅིག་ལ་རིན་པོ་ཆེ་ཁོ་རང་གིས་དེ་ག་རེ་ཟེར་ད་བསླབ་པ་ལམ་གྱི་བར་མཐར་ཕྱིན་ཟེར་བ་ཅིག་ད་ཡིན་ན་ཡང་དེའི་བར་དུ་དེ་ལ་ཨ་ནི་བོད་སྐད་ཅིག་ད་ཐུགས་བསམ་བཟང་པོ་ཟེར་ནས་མི་འདུག་ག་རེ་བྱས་ནས་ད་ཅིག་སློབ་གཉེར་ག་རེ་ཟེར་བ་ད། ད་ཡོད་ཤེས་རེད་པ། དེ་ཚོ་མ་ལ་ད་སྐད་ཆ་བཤད་ནི་མ་བཤད་ནི་ད་ཐུགས་བསམ་བཟང་པོ་ཅིག་གི་ཐོག་ལ་ཨ་ནི་མཛད་རྗེས་བཟང་པོ་ཅིག་ཡིན་པ་ད་དེ་ཚོའི་ཐོག་ལ་དངོས་གནས་ཡིན་གཅིག་མིན་གཅིག་གི་དེ་དགོངས་པ་ཞུ་དགོས་ཡ་ཟེར་མི་འདུག་སེམས་ཅན་གྱི་འགྲོ་དོན་ཟེར་མཁན་དེ་ག་པར་ཡིན་ན་བྱེད་ཡ་ཡོད་རེད། ཨ་ནི་བྱས་པ་ཡིན་ཙང་དེ་ཚོ་ངས་འགྲོ་དོན་ཆེན་པོ་ཅིག་ལ་ཡ་ངོས་འཛིན་གྱི་ཡོད་ཟེར། ལགས་སོ་ལགས་སོ། རིན་པོ་ཆེ་ཁོ་རང་གི་དགེ་བའི་བཤེས་གཉེན་མཚན་ལྡན་གྱི་དགེ་བའི་བཤེས་གཉེན་དུ་མ་ཅིག་ལ་བསྟེན་བྱས་ནས་དེ་འདྲ་བྱུང་བ། ངས་རིན་པོ་ཆེ་སུ་ཤུ་གསུང་ཡག་དེ་སྐད་དེ་དངོས་སུ་ད་གོ་མ་མྱོང་ར་བ། རེད་རེད། ཡིན་ནའི་དེ་བ་དེབ་དེ་ཚོ་ལྟ་དུས་པ་ལ་ཡག་པོ་ཞེ་དྲག་འདུག་ཡག་པོ་ཞེ་དྲག་ཡོང་ཡའི་རྒྱུ་མཚན་གཙོ་བོ་ཅིག་ག་རེ་རེད་ཟེར་ན། བསྟེན་ས་འདྲ་པོ་དེ་ཡིན་ནི། རེད་རེད། དགེ་བའི་ བཤེས་གཉེན་མཚན་ཉིད་དང་ལྡན་པ་ཞིག་མདོ་སྔགས་ཀྱི་བླ་མ་དགེ་བའི་བཤེས་གཉེན་མཚན་ཉིད་མང་པོ་དེ་བསྟེན་བསྡད་དུས་འདི་དེ་གི་རིམ་པས་མ་ག་རེ་ཟེར། དཔེ་ཆ་དེ་མ་སོང་མ་དཔེ་འདྲ་པོ་བྱས་ཏེ་འདུག་པ། དཔེ་དེ་ཚད་ལྡན་ཅིག་ཆགས་ཀྱི་འདུག་ལགས་འོང་ལགས།